ད་ཁ་སང་ང་ཚོ་བདེ་ཐང་དང་འཕྲོད་བསྟེན་གྱི་སྐོར་ལ་ང་ཚོ་1་ནས་14་མི་ཞིག་འགྲོ་ཚར་བ། ད་ང་ཚོ་དེ་རིང་ག་ཚོད་འགྲོ་ལབ་ཟེར་ན་15་ནས་17་མི་ཞིག་རེ་ཞིག་འགྲོ་གི་ཡིན་རེད་བ། ཨོ་ཁེ། ད་དང་པོ་ངས་15་དེ་གཅིག་བསྟན་དགོས་རེད་བ། ད་ལྟ་ཏོག་ཙམ་ཅིག་འགོར་འདུག་ཨོ་ཁེ། ད་15་དེ་ལྟ་དང་15་དེ། 我好像感冒了，喉咙痛，声音沙哑，流鼻涕，还有点发烧症状。 ད་ལྟ་15་དེ། 我好像 ལབ་ཟེར་ན་ང་ཕལ་ཆེར་ལབ་རེད། 好像། ང་ཕལ་ཆེར་ད་མ་མེ་བི་ལབ་རེད་བ། 感冒了 ལབ་ཟེར་ན་ཆམ་པ་ན་བ། ང་ཕལ་ཆེར་ཆམ་པ་ན་ཡི་ས་རེད་ལབ། 喉咙 ལབ་ཟེར་ན་མིད་པ་ལབ་རེད། ང་ཚོ་མིད་པ་ཡ། 喉咙痛 ལབ་ཟེར་ན་མིད་པ་ན་ཡི་འདུག་ལབ། 声音 ལབ་ཟེར་ན་སྐད་ལ་གོ་རེད། སྐད་ཡ། 沙哑 ལབ་ཟེར་ན་ང་ཚོ་ཆམ་པ་ན་དུས་སྐབས་སྐད་འགག་སྐྱོ་འཚང་སྐྱོ་རོ་ཞིག་འདུག་ 沙哑 ལབ་རེད། 流鼻涕 ལབ་ཟེར་ན་流 ལབ་ཟེར་ན་ཐོན་པ་རེད་བ། 鼻涕 ལབ་ཟེར་ན་སྣ་དུག་ལབ་རེད། སྣ་དུག་ད་流鼻涕 ལབ་ཟེར་ན་སྣ་དུག་ཐོན་གྱི་འདུག་ལབ། 还有点 ལབ་ཟེར་ན་ད་དུང་ཏོག་ཙམ་ཅིག་有点 ལབ་ཟེར་ན་ཏོག་ཙམ་ཅིག་ལ་གོ་རེད་བ། 发烧 ལབ་ཟེར་ན་ཚ་བ་འབར་བ། དེ་སྔོན་ལ་སྦྱངས་ཚར་བ། 发烧། 症状 ལབ་ཟེར་ན་ནད་རྟགས་རེད་བ། ནད་རྟགས། ད་ག་ལབ་རེད། ང་ཕལ་ཆེར་ཆམ་པ་ན་ཡི་ས་རེད་ལབ། མིད་པ་ན་གི་འདུག་སྐད་འགག་ཤག་ལབ། ད་དུང་སྣ་དུག་ཐོན་གྱི་འདུག་ལབ། ད་དུང་ཚ་བ་འབར་ཡ་གི་ནད་རྟགས་ཏོག་ཙམ་ཅིག་འདུག་ལབ། ད་ང་ཚོ་གིས་ད་ལྟ་འདི་ལ་流鼻涕 ལབ་ཟེར་ན་སྣ་དུག་ཐོན་པ་ལབ་ས། ད་ལྟ་流鼻涕 དང་པོ་ཚིག་དེ་སྣ་དུག་ཐོན་པ་བྱས། 流鼻水 ལ་སྣ་ཆུ་ཐོན་པ་རེད། ད་མོ་དངོས་གནས་བཤད་པ་ཡིན་ན་ང་ཚོ་སྣ་ཆུ་ཐོན་གྱི་འདུག་ལ། ཆམ་པ་རྒྱག་དུས་སྐབས་སུ་སྣ་ཆུ་ཐོན་གྱི་རེད། 流鼻水 ལ་གཉིས་པ་དེ་ཕྱིར་བཏང་དགོས་རེད། དེ་སེའུ་འདི་ནང་ལ་གཉིས་པ་ཞིག་འདུག་ཨ། དེ་ཕྱིར་བཏང་དགོས་རེད། 鼻水། ད་流眼泪། 眼泪 ལབ་ཟེར་ན་མིག་ཆུ་ལབ་རེད། ང་ཚོ་ངུ་དུས་སྐབས་སུ་མིག་ཆུ་བཏང་གི་ཡོད། 眼泪 ལབ་རེད། འགོ་ཚུགས་ས། ད་དེ་རྗེས་ལ་སེའུ་དེ་ནི་ཐ་མ་流汗 ལབ་ཟེར་ན་རྔུལ་ནག་ཐོན་པ། ང་ཚོ་ལས་ཀ་བྱེད་དུས་སྐབས་སུ་རྔུལ་ནག་ཐོན་གྱི་ཡོད། 流汗། འོ་དེ་ཚོ་ཚང་མ་གི་མདུན་ལ་ག་རེ་流 流 流 ལབ་ཀྱི་དེ་རེད། འགོ་ཚུགས་ས། ཨོ་ཁེ། ད་16་དེ། 我好像吃坏东西了。我好像། 好像 ལབ་ཟེར་ན་ད་གིན་སྒང་ལ་འགྲོ་ཚར་ཡིན་པ། གཅིག་བྱས་ན་མེ་བི་རེད་བ། 吃 ལབ་ཟེར་ན་ཟ་བ། 坏东西了། ད་坏 ལབ་ཟེར་ན་ང་ཚོ་མ་གཞི་གཅིག་ལ་སྡུག་ཅག་ལ་གོ་དགོས། སྡུག་ཅག་ཡོད། ད་དེ་ན་坏 ལབ་ཟེར་ན་ད་ང་ཚོ་གི་འཕྲོ་བརླག་འགྲོ་ཚར་རྒྱུ་གཅིག་ལ་བེད་སྤྱོད་བཏང་ན་འགྲིག་འདུག་ར། 东西 ལབ་ཟེར་ན་ནམ་རྒྱུན་ང་ཚོ་ཅ་ལག་ལ་གོ་རེད། ད་འདི་ན་ཟ་ཡ་ལ་གོ་དགོས། ཕལ་ཆེར་ངས་ཟ་ཡ་འཕྲོ་བརླག་འགྲོ་ཚར་ཅིག་ཟ་ཡི་ས་རེད་ལབ། 肚子痛 ལབ་ཟེར་ན་གྲོད་ཁོག་ན་ཡི་འདུག་ལབ། 肚子 ལབ་ཟེར་ན་གྲོད་ཁོག་རེད། 痛 ལབ་ཟེར་ན་ན་བ་རེད་བ། 还 ལབ་ཟེར་ན་ད་དུང་། 拉肚子། 肚子 ལབ་ཟེར་ན་གྲོད་ཁོག་རེད། ད་拉肚子 ལ་ཚིག་གསུམ་དེ་བེད་སྤྱོད་བཏང་ཟེར་ན་གྲོད་ཁོག་བཤལ་བ་ལ་གོ་དགོས། འགོ་ཚུགས་ས། ད་ག་ལ་ངས་ཁ་ལག་སྡུག་ཅག་ཅིག་ཟ་ཡི་ས་རེད་ལབ། གང་ཡིན་ཟེར་ན་གྲོད་ཁོག་ན་ཡི་འདུག་ད་དུང་གྲོད་ཁོག་བཤལ་གྱི་འདུག་ལབ། དེ་རྗེས་ལ་身体 ལབ་ཟེར་ན་གཟུགས་པོ་རེད་བ། 身体很 ལབ་ཟེར་ན་དཔེ་མི་སྲིད་不舒服 ལ་བདེ་པོ་མི་འདུག་ལབ། གཟུགས་པོ་བདེ་པོ་མི་འདུག་ལབ། 身体很不舒服། གཟུགས་པོ་དཔེ་བདེ་པོ་མི་འདུག་ལབ། ད་འདི་ལ་很 དེ་ཡོད་ན་འགྲིག་གོ་ར། མེད་ན་འགྲིག་གོ། ཁྱེད་རང་གིས་身体不舒服 ལབ་ན་འགྲིག་གོ། 不舒服 བདེ་པོ་མི་འདུག་ཁ་སང་ང་ཚོ་གི་མི་བདེ་པོ་མི་འདུག་ལབ་ཟེར་ན་不舒服 ལ་བེད་སྤྱོད་བཏང་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། བདེ་པོ་མི་འདུག་不舒服 བེད་སྤྱོད་བཏང་རེད། འགོ་ཚུགས་ས། ཨོ་ཁེ། དེ་ཚར་སོང་ན་ད་17་འདི་ད། 我最近一直变胖。我最近 ལབ་ཟེར་ན་ང་དེང་སང་ལབ། 一直 ལབ་ཟེར་ན་མུ་མཐུད་ནས་ལབ། རྒྱུན་མ་ཆད་ནས། 变胖 ལ་变 ལབ་རིང་འགྱུར་བ་འགྱུར་བ་འགྲོ་བ་རེད་བ། 胖 ལབ་ཟེར་ན་རྒྱགས་པ། ད་ག་ལ་ང་དེང་སང་མུ་མཐུད་ནས་རྒྱགས་པ་ཆགས་ཀྱི་འདུག་ལབ། 我应该 ལབ་ཟེར་ན་ང་ངེས་པར་དུ། 应该 ལབ་ཟེར་ན་ད་དབྱིན་ཇི་ཐོག་ནས་you should དང་ must ལབ་དེ་བེད་སྤྱོད་བཏང་དགོས་རེད། ངེས་པར་དུ་ལབ་ར། 要 ལབ་ཟེར་ན་འགོ་བཙུགས་པ། 要། ཨོ། 要 ལབ་ཟེར་ན་དགོས་པ། དགོས་ན་དགོས་པ། 开始 ལབ་ན་འགོ་བཙུགས་པ། 减肥 ལབ་ཟེར་ན་སྐམ་པོ་བཟོ་བ། ད་ག་ལ་ང་ངེས་པར་དུ་སྐམ་པོ་བཟོ་ཡ་འགོ་བཙུགས་དགོས་འདུག་ལབ། རེད་བ། ཨ་ནི་我在减肥 ལབ་ཟེར་ན་ང་སྐམ་པོ་བཟོ་གི་ཡོད་ལབ། 我在减肥། ང་སྐམ་པོ་བཟོ་གི་ཡོད་ལབ། ད་我在 ལ་ང་ཡོད་ལབ། 减肥 ལབ་ཟེར་ན་སྐམ་པོ་བཟོ་བ་རེད་བ། ད་འདི་རྒྱ་ཡིག་དེ་མི་འདུག་རེད་བ། ད་ཡང་བསྐྱར་15་དེ་ཡང་བསྐྱར་ཅིག་ལབ་ཡིན་ད། 我好像感冒了། ང་ཕལ་ཆེར་ཆམ་པ་ན་ཡི་ས་རེད་ལབ། 喉咙痛། མིད་པ་ན་གི་འདུག་ལབ། 声音沙哑། སྐད་འགག་ཤག་ལབ་ཟེར་བ། 流鼻涕 ལབ་ཟེར་ན་སྣ་དུག་ཐོན་གྱི་འདུག་ལབ། 还有点 ལབ་ཟེར་ན་ད་དུང་ཏོག་ཙམ་ཅིག 发烧 ལབ་ཟེར་ན་ཚ་བ་འབར་བ། 症状ལབ་ཟེར་ན་ནད་རྟགས། ད་ལྟ་ཚ་བ་འབར་ཡ་གི་ནད་རྟགས་ཏོག་ཙམ་ཅིག་འདུག་ལབ། ད་དེ་གསལ་པོ་དེ་ད་ངས་ཀྱིས་ཁྱོད་རང་ཚོ་ཤེས་དགོས་ཡ་ཆ་ནས་བྲིས་བཞག་རྒྱུ་རེད་བ། དང་པོ་གསལ་པོ་དང་པོ་流鼻涕ལབ་ཟེར་ན་སྣ་དུག་ཐོན་པ། སྣ་དུག་ཡ། 流鼻涕། 流鼻水ལབ་ཟེར་ན་སྣ་ཆུ་ཐོན་པ། གཅིག་ལ་སྣ་དུག་ཐོན་པ་རེད། གཅིག་ལ་སྣ་ཆུ་ཐོན་པ་རེད། ལོགས་ཀ་རེད་བ། ཨོ་ཁེ། དེ་གཅིག་ལ་流眼泪ལབ་ཟེར་ན་མིག་ཆུ་ཐོན་པ། མིག་ནས་མིག་ཆུ་ཐོན་པ། 流眼泪། དེ་གཅིག་ལ་流汗ལབ་ཟེར་ན་རྔུལ་ནག་ཐོན་པ། རྔུལ་ནག་ཐོན་པ། ད་དེ་ཚོ་ཚང་མ་ཐོན་པ་ལ་བེད་སྤྱོད་གཏང་དགོས་རེད་བ། སྣ་དུག་ཐོན་པ། སྣ་ཆུ་ཐོན་པ། མིག་ཆུ་ཐོན་པ། ཨ་ནི་རྔུལ་ནག་ཐོན་པ་ལབ་ཡ་ཅིག་ར། དེ་གི་བེད་སྤྱོད་གཏང་དགོས་རེད། ད་16དེ། 我好像吃坏东西了། ངེད་ཀྱི་ཅ་ལག་ངེད་ཀྱི་ཁ་ལག་འཕྲོ་བརླག་འགྲོ་ཚར་ཅིག་ཟ་ཡི་ས་རེད་ལབ། 肚子痛། གྲོད་ཁོག་ན་ཡི་འདུག་ལབ། 还拉肚子། ད་དུང་གྲོད་ཁོག་བཤལ་གྱི་འདུག་ལབ། 身体很不舒服། གཟུགས་པོ་བདེ་བོ་མི་འདུག་ལབ། 我最近一直变胖། དེང་སང་ང་མུ་མཐུད་ནས་རྒྱགས་པ་ཆགས་ཀྱི་འདུག་ལབ། 我应该要开始减肥། ང་ངེས་པར་དུ་སྐམ་པོ་བཟོ་ཡ་འགོ་བཙུགས་དགོས་འདུག་ལབ། 我在减肥ལབ་ཟེར་ན་ང་སྐམ་པོ་བཟོ་གི་ཡོད་ལབ། ཨོ་ཁེ། ད་དེ་རིང་གི་སློབ་ཚན་དེ་17པ་རམ་ཞིག་རེད་བ། ཨ་ནི་ཚང་མ་ཡག་པོ་ཤེས་པའི་རེ་བ་ཡོད། ལགས་སོ། ཨ་ནི་ང་ཚོ་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ་ཚང་མ་ལ།